ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྗོད་གཞི་མ་སོང་ནས་ད་བརྙན་ཐུང་དེ་ག་རེ་སྐོར་ལ་སོང་ཟེར་ན་ནམ་དེ། ང་ཚོ་བོད་ཁྱིམ་སློབ་ཕྲུག་90་ནང་སློབ་ཕྲུག་ཟུར་པ་ཡོད་ར། པཱ་ལགས་བརྩིས་པའི་གྲོགས་པོ་གྲོགས་མོ་ཚང་མ་ལ་འོ་དེ་བརྙན་ཐུང་ཅིག་བཟོ་གི་ཡོད་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་སྤྲོ་པོ་ཡོང་ངེས་ཀྱི་རེ་བ་བྱེད་ཀྱི་ཡོད། དེ་ད་ང་ཚོ་ཆུང་ཆུང་ནས་ད་90་ནང་ལ་ད་ང་ཚོ་སློབ་གྲྭ་ནས་རྩེད་མོ་ད་འདྲ་མི་འདྲ་རྩེ་བོ་རེད་ར། ད་ང་ཚོ་འཛིན་གྲྭ་གྲོལ་ཚར་ནས་རེད། ད་འཛིན་གྲྭ་གཡས་གཡོན་དུ་བ་ལ་འོ་དེ་ད་ང་ཚོ་དྲན་རྟེན་ཅིག་བརྒྱུད་ནས་ད་ལྟད་མོ་ཅིག་བརྙན་ཐུང་ཅིག་བཟོ་བསམ་སོང་། ཡ་ཡ་ནི་ད་དྲན་ངེད་ཀྱི་ད་རོགས་པ་དེ་སྐད་བཏང་བསམ་སོང་ར། ད་རོགས་པ་དེ་ག་བ་དེ་ཅིག་ལྟ་བ་ར། ཡ་སྐུ་ངོ་ཧ་ཅི་དེ་ད། འདི་ལྟ་སྟེ། ཁོ་ཅིག་བྱེད་དེ་བྱེད། འདི་ལྟ་སྟེ། ཡ་དེ། ད་ཁོ་དེ་ཕི་ལིམ་གེམ་རྩེ་དུ་ད་རྩེད་མོ་དེ་དེ་དེ། ད་ཤ་ད། རང་ཉིད་མི་དེ་ད། ཕི་རེན་མི་ཞིག་ཡོང་མ་རེད་ད་འོ་ནི། ཁག་པོ་རེད་ད་འོ་ནི་སྐུ་ངོ། ཁག་པོ་རེད། ད་འུ་ཚོ་མོ་རྒྱ་ད་འུ་ཚོ། ད་འུ་ཚོ་མོ་རྒྱ་མོ་རྒྱ་མོ་རྒྱ་ད། ཤ་ཤ་ད་ཤ་ཤ་ཤོ་ད་ཡིན་ད། ང་ཚོ་འགྲན་བསྡུར་དེ་ཤོ་དེ་འགྲན་བསྡུར་ངས་འགོ་ཚུགས་ཡོད་ད། One, two, start. I am the winner. ད་ཉེ་བ་འགོ་བཙུགས་ཡིན། ད་ཉེ་བ་འདི་འགོ་མ་བཙུགས་ཡིན་ལ། ད་འདི་ང་ཚོའི་ཁ་པར་ནང་ལ་གེམ་ཅིག་འདི་ལས་གྲ་སྒྲིག་བྱས་ཡོད་ར། ཨ་ནི་འདི་བརྒྱུད་ནས་ད་ཉེ་བ་ག་རེ་མིན་ད་ད་ཡ་ར། ད་ང་རྩེད་མོ་དང་པོ་དེ་ང་རང་ཤོར་སོང་། ད་ཡ་ར། Okay, let's watch later. ཉེ་བ་རིན་ད། ཡ། མུར་ག་ཨི་གོ་ལ་ཨེར་གོ་ཨེར་གོ་ཤེར་ཤི། ཨེར་གོ་ནོ་ཤེར་ཤི་ད། ཨ་ནི་རྣམ་པ་ལྷན་རྒྱས་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨེར་གོ་ཤེར་ར་སོ་ནས་ཆ། པ་པ་རེ། ཨེར་གོ་ཤེར་ར། ཅག་གོ་གོ། ཧེ་ལེ། ཡ། ཨེར་གོ་ནོ་ཤེར་ར་ས། དང་པོ་ཉིད་ལ་རྒྱལ་མཚན་ལ་འགོ་ཚུགས་ཤིག་རྡོ་ག་ཚོད་ལས། གཉིས་གཉིས། རྡོ་གཉིས་ལས་སུ་ར། ཁོ་རང་རྡོ་གཉིས་ལེན་ཐུབ་སོ་ད། ཁྱོད་ཡང་ལ་ཅིག་ལྟ་བ་ར། གསུམ། ད་གསུམ། གསུམ་ལས། ད་དང་པོ་དེ་ལ། ཁྱོད། ཁྱོད་འགོ་ཚུགས་རེད་ཤག་འགོ་ཚུགས་ད། ད་ཙི། ཨོ་ཁེ། ད་དང་པོ་དེ་ལ་ཁྱོད་ཡང་ལ་ག་ཚོད་བླུག་ཐུབ་ད་ལྟ་བ་ར་འདི། ག་ཅི། ཡ་ད་ཚ་བ། ཡ་ད། ཨ་ནི་ཁོ་པ་ལ་ཁོ་ར་རྩེད་མོ་ཉོ་དེ་ཤོར་སོང་། དོག་པོ་དེ་ལ་ཡ་དེ་ཀློ་ཟ་ཨབ་ལེན་ཆོག་ཅིག་ལབ་ཡིན། ང་ཤོར་སོང་། ག་རེ་ལས་སོང་། གཞས་བཏང་ཡ་རེད། གཞས་ནས་དེ་ད་གཞས་གར་དེ། གཞས། གཞས་གར་བཏང་ཡ། གཞས་གར་བཏང་ཡ། གཞས་དྲན་གྱི་མི་འདུག་ཡོ། གཞས་བཏང་ལ། གཞས་ཡ་90་གི་གཞས་བཏང་ན་འགྲིག་རེད་ད། ད་90་ད། 90་བྱས་ན་འདི་ཡོད་རེད། ཆུང་ས་སྐྱིད་པའི་སྒྲོལ་མ། ཆུང་ས་སྐྱིད་པའི་སྒྲོལ་མ་ལ་ལ། ཞིང་གི་ལ་ནི་ཞིང་ལ་མཆོད་པའི། གཞས་ཚིག་ནོར། གཞས་ཚིག་ནོར། ཆུ་སོང་སྐད་སྙན་པ་ལ་ཨ་ཆུ་ན་རེ་ས་བ། ཨོ་ཡ། ཨོ་ད་ང་ཚོ་གི་འགྲན་བསྡུར་གསུམ་པ་མ་སོང་ནས་ད་ག་རེ་ལབ་ན་ནི། ཧ་ཡང་འདི་ན་ག་རེ་ཡོད་ལབ་ན། ཨ་ནི་གོ་གྲོགས་པོ་ལ་ཅིག་སྟོན་ད། ཧ་ཡང་ནང་ལ་ད་ང་ཚོ་གི་ད་ཝ་ཝེ་རེད། ནི་ཝ་ཝེ་བཀོད་ནས་ད་དེ་བུ་ལ་ཁ་ཕྱེ་ལབ་ན་ད་ང་ཚོ་སི་ཝེན་ལོས་ཡོད་རེད་ར། སི་ཝེན། སི་ཝེན་ཅེ་ལེན་ཇི། སི་ཝེན་ཅེ་ལེན་ཇི། སི་ཝེན་ཨོ་སི་མོ་བུ་ལོས་ཡོད་ར་ད། འདི་ལོ་ནས་ནི་ད་ང་ཚོ་གཉིས་སུ་མང་ང་ད། སུ་མང་ཟ་ཐུབ་ཐུབ་དེ་རེད། སུ་མང་ཟ་ཐུབ་དེ་རེད་ར། ཨོ་ཧོ་ད་སྐུ་ངོ་ལ་ཞུ་ལོས་ད་ཡ། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ད་ལྟ་དེ་ང་ཚོ་ཅེ་ལེན་ཇི་མེ་གི་ཅེ་ཝའི་ཝའི་ཅེ་ལེན་ཇི་མ་ཐུབ་སྔོན་ལ་ཡ། ཁྱེད་རང་ཚོ་ལ་ད་ང་ཚོ་སློབ་གྲྭ་བ་ཅིག་དྲན་རྟེན་ཅིག་ཅ་ལག་ཞིག་སྟོན་ཡོད། ཅ་ལག་སྟོན་དུས་སྐབས་དུ་ལ་ཏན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 ། ཏན་ཏན། ཨོ་ཏེ་རི། Oh my God. ང་ཚོ་འདི་སྟོན་རེད། ཝོག་མེན་འདི། ཨོ་ད་འདི་ག་དར་གོས་ཕུད་དེ་ཞིག། འདི་ཡང་ད་འདི་ཅིག་ཤ། དར་གོས་ཕུད་དེ་ཞིག། དེ། ད་རྣམ་པ་ལྷན་རྒྱས་ཚོ་དེ་མོ་དེ་གཟིགས་ཡོད་ན་དེ་ཁོ་རང་དཀའ་ལས་ཤུགས་རྒྱག་དེ་བྱས་དེ། གེ་སར་འདི། ང་འོ་འདི། ཡ། ཤེས་འདི་ཁར་དུ་ཅིག་ལྟ་བ་ར་ད། ཤེས་དང་། ད། སུ་བ་དེ་ཚིག་རྒྱུ་མེད་ན་སུ་ཡིན་ན་པེམ་སི་ཡིན་ན། ཨོ་ཁེ། ཞེས་དེ་རེད་དོ། ཞེས་ཉོ། ད་འདི་ཞེས་རྒྱབ་དེ་ཁར་དུ་ཅིག་ལྟ་བ་ར། ག་ལེ་འདུག། ཨོ་དེ་རེད་ད། ཡ་ཡིན་ད། ཚིག་རྒྱུ་མེད། ད་ང་ཚོ་འདི་ཚིག་རྒྱུ་མེད་པ་ཅིག་ད་ད་འདི་ང་ཚོ་ཁ་ལག་དེ་ད་ཝའི་ཝའི་ཅེ་ལེན་ཇི་དེ་ཅིག་ཏུ་རེད་ཡིན། བུ་ཕྲུག་མོ་ཚོ་ད་ང་ཚོ་རྩེད་མོ་ཐོག་མ་དེ་ག་རེ་ལབ་ན་ཝའི་ཝའི་ཁ་ཚ་རེད། ཨ་ནི་འདི་ཝའི་ཝའི་འདི་ཟ་ནས་ཡོད་ར་ད། ཨ་ནི་སུ་གཉིས་ལ་ཁ་ཚ་ནས་ཨ་ནི་འདི་བི་སི་ཀུ་ཊི་འདིར་ཟ་བ་ཡིན་ན་ཨ་ནི་འདི་ཁོ་རང་ཤོར་གོ་རེད་ར། ཨ་ནི་ཁོང་ལ་གྲ་སྒྲིག་ཡིན་པས། ང་གྲ་སྒྲིག་ཁྱོད་གྲ་སྒྲིག་འདི་དྲན་རྟེན་འདི་སློབ་གྲྭ་བ་ཡིན་ཕལ་ཆེར་དྲན་རྟེན་འདི་རེད། བི་སི་ཀུ་ཊི། པར་ལེ་ཇི་འདི། པར་ལེ་ཇི་ཡོད་ནི་མེད་ནི་ད་ང་ཚོ་ཆ་ན་ཕོང་ཟ་ཡ་འདི། ཨེ་འདྲ་ཅན་ཟ་ཡ་འདི། འདི་བི་སི་ཀུ་ཊི་སྒོར་མོ་10་མི་ཤེས་མེད་ནས་མང་པོ་ཞུས་ར། ཨ་ཁོ་མང་པོ་དེ་ཞུས་ཏེ། ཡ་ཡ་ད། འགོ་ཚུགས་ཤོག་ཅིག། ཨོ་པུས་མོ་བཙུགས་པུས་མོ་བཙུགས། པུས་མོ་བཙུགས་ཡ་ཡ། ཨོ་ཁེ། ཡ་ད་ཁོ་རང་ལ་ནི། པུས་མོ་བཙུགས་ཡ་ར་སོ། ཉེ་བ་དེ་པུས་མོ་བཙུགས་ཡ་རེད་ཤག་ཡ། ཨེ་ཤོག་དེར་པུས་མོ་བཙུགས། ད། སེ་ཀེན་ཌི་རམ་གྱི་ཨང་ཀི་རྐུབ་སྟེགས་ལེན་ཡིན་དེ། ཟ་ནང་ན་འདི། གཡོ་སྒྱུ་ཚ་ཤོས་འདི་དེ། ཧོ་མོ་ཏག་ཏག་མ་ཤེས་ངེས་པོ་དེ། ལག་པ་ཡར་བརྐྱང་། ལག་པ་ཡར་བརྐྱང་། གོང་དེ། ཨ་དེ། ལས་ཀྱི་ལ་དེ། འདི་ལ་ཤེས་དེ། ལས་ཀྱི་ལ།